ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་ཨ་ནི་བསྟན་ཚེ་དཔག་ཕྱོགས་ནས་ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་བདེ་པོ་ཡིན་ཤག་རེད། ཨ་ནི་ང་བདེ་པོ་ཡིན་རེད་བ། ད་ད་རིང་བརྙན་ཐུང་དེ་ཨ་ནི་ག་ཆགས་འདུག་ལབ་ན། ད་ད་རིང་བརྙན་ཐུང་དེ་ཨ་ནི་ད་ལ་དྭགས་ལ་ཡིན་པ་ཕོ་གསར་གཅིག་གི་རེད་བ། གཞས་དཔེ་མི་སྲིད་ཡག་པོ་བཏང་ཤག་ད་ཁྱེད་རང་ཚོ་འདི་གཉིས་ཀྱི་ང་ལ་དྭགས་ནས་ང་ལྡི་ལི་ལ་ཐོན་རྒྱུ་གི་བརྙན་ཐུང་འདི་ནང་ལོགས་ལ་ངེད་ཀྱི་ཕོ་གསར་གཅིག་གི་གཞས་ཡག་པོ་དཔེ་བཏང་ཤག་ལབ་ནས་ངས་ཌི་སི་ཀི་རིབ་ཤན་ལ་བཞག་ཡོད། ཨ་ནི་ངས་བཏོན་ཡིན་པ་རེད་བ། ད་ག་རང་ཕོ་གསར་གྱི་རེད་བ། ཨ་ནི་ཁོ་རང་བསོད་ནམས་གླིང་ལ་ནི་གཞས་དཔེ་མི་སྲིད་ཡག་པོ་བཏང་ཤག་རེད་བ། ངས་ད་འདི་ནང་ལ་ཚིག་ཧ་ལས་པ་ཡག་པོ་འདུག་ད་ར། ཡིན་ན་ཁོ་རང་འདི་རྒྱབ་ལོགས་ལ་བེག་གྷ་རའུན་ཌི་བི་ཌི་ཡོ་དེ་འདྲའི་དམིགས་བསལ་དེ་འདྲའི་ད་ད་ལྟ་བི་ཌི་ཡོ་བཟོས་མི་འདུག་རེད་བ། ཨ་ནི་གཞན་པ་ད་ག་རང་ཁོ་རང་ད་གཞས་གཅིག་པོ་བཟོས་ཤག་རེད་བ། བསོད་ནམས་གླིང་གཅིག་པོ་བྲིས་ར། ཨ་ནི་དེ་ལ་ཁོ་རང་ཚོ་གཞས་ཚིག་འདོན་གྱི་འདུག་རེད་བ། ཨ་ནི་དེ་གཞས་དཔེ་མི་སྲིད་སྙན་པོ་བཏང་ཤག་ངས་གཞས་དེ་ཉན་ཡིན་པ། ངས་དེ་ཉན་ནས་དང་པོ་དེ་ཁྱེད་རང་ཚོ་ལབ་སོང་། ཕོ་གསར་དེ་གིས་གཞས་དཔེ་མི་སྲིད་ཡག་པོ་བཏང་གི་འདུག་ཁྱེད་རང་ཁོ་རང་སེམས་ཀྱི་ནང་ལོགས་ཕི་ལིང་དེ་ཚོ་ཚང་མ་གཞས་ཐོག་ལ་ཕབ་ནས་བྲིས་ཤག་ཟེར་བ། ངེད་ཀྱིས་ཁྱེད་རང་ཚོ་ལ་ངས་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ལབ་ཡིན་རེད་བ། ད་ལྟ་ཁོ་རང་གི་གཞས་གཉིས་པ་དེ་ར་བསོད་ནམས་གླིང་ལ་ཐོན་ཤག་ར། ཁོ་རང་ལ་དྭགས་ཕོ་གསར་དེ་ལ་དྭགས་ནས་རེད་ཤག་ར། ད་ང་ལ་རྩད་གཅོད་བྱེད་དུ་ར། ང་གཞན་པ་དེ་འདྲའི་ངོ་གཞན་པ་དེ་འདྲའི་མ་རེད་ད་ར། དེ་ཁོ་རང་གི་ར་བསོད་ནམས་གླིང་ལ་ནི་གཞས་ཚིག་མིང་སྐོར་བསོད་ནམས་གླིང་། ཨ་མ། གཞས་དཔེ་སྙན་པོ་འདུག་འདི་ན་ཚིག་འདུག་ཧ་ལས་པ་སྙན་པོ་འདུག་ཨ་ནི་སྟོན་འོ་ད་ཚང་མ་འདུག་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། གལ་སྲིད་ཁོ་གི་ཅེ་ནལ་འདི་མིང་ལ་འདི་རེད་ཤག་བསྟན་དར་ཨོ་ཕི་ཤལ་རེད་བ། ཁོ་རང་གི་ཅེ་ནལ་མིང་ལ་བསྟན་དར་ཨོ་ཕི་ཤལ་རེད་ཤག་ཨ་ནི་ངས་ལིང་བཞག་དགོས་ར། ཨ་ནི་ཚང་མ་ལོ་ཁོ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ག་ལ་ན་ཁོ་ཡུ་ཊུབ་པར་ད་ཡུ་ཊུབ་ལ་ན་ད་ཁོ་སིང་གར་གསར་བ་རེད་ཤག་ར། ཁོ་རེ་པར་དཔེ་མི་སྲིད་གཞས་ཡག་པོ་བཏང་གི་འདུག་ར། ད་ལྟ་ཁོ་རང་ལོ་ཚད་ལས་སྤེལ་བའི་ར་གཞས་ཚིག་འདི་ཚོ་ཧ་ལས་པ་གི་སྙན་པོ་འདུག་ད་དངོས་གནས་ཁོ་རང་ར། ངས་དང་པོ་གཞས་དེ་ཉན་ཡིན་ར། གཞས་དེ་ནང་ལོགས་ལ་ད་ག་ལབ་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་ད་ད་བོད་ནང་བཞིན་ས་ཆ་མཐོང་སྙིང་བྲོ་ན་ལ་དྭགས་ལ་ཕེབས་ཤོག་ཨ་ནི་བོད་ལ་བོད་ནང་བཞིན་འཚོ་བ་སླེབས་ཀྱི་རེད། ད་ཁོ་རང་གིས་དེ་འདྲའི་གཞས་ཚིག་ནང་ལ་མང་པོ་ཕབ་ཤག་ར། ཨ་ནི་ཁོ་རང་ད་ལ་དྭགས་ལ་དེ་ངེད་ཀྱི་ནམ་ཞག་རྒྱུན་གྱི་ལ་དྭགས་ཀྱི་མི་གིས་ད་ཁ་ལག་ག་རེ་ཟ་གི་ཡོད་མེད། ཨ་ནི་ནམ་ཞག་མི་ག་འདྲ་ཡོད་མེད་རེད་བ། འདི་པུ་ར་ཁོ་རང་ཚིག་གི་ཐོག་ལ་ཕབ་ནས་ཁོ་རང་གཞས་དཔེ་མི་སྲིད་ཡག་པོ་བཏང་ཤག་ད་དང་པོ་དེ་བསྟན་དར་ཨོ་ཕི་ཤལ་ཁྱེད་རང་ལ་དངོས་གནས་ཁོ་རང་ཁྱེད་རང་གཞས་བཏང་མཁན་གསར་བ་ཅིག་རེད། ཨ་ནི་ཁྱེད་རང་ཡུ་ཊུབ་ནང་ལ་བི་ཌི་ཡོ་གཉིས་མ་ཞིག་མི་འདུག་ར། གཉིས་ཆ་དཔེ་མི་སྲིད་གཞས་ཡག་པོ་བཏང་ཤག་ར་ཡིན་ལ་ཡིན་རོ། ཨ་ནི་ཁྱེད་རང་ལ་ཐུགས་རྗེ་གནང་ལ་ཡིན་ལ་སྙིང་བྲོ་སོང་། ཡ་ཡ། ཨ་ནི་ཚང་མ་ལོ་ཁོ་གི་གཞས་དེ་མ་ཉན་ཉན་ལ་ཁོ་གི་བསྟན་དར་ཨོ་ཕི་ཤལ་ལ་ཁྱེད་རང་ཚོ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཨ་ནི་ཁོ་རང་ད་གཞས་པ་གསར་བ་ཡིན་ཙང་རོ་བ་ཁྱེད་རང་ཚོ་གི་རྒྱབ་སྐྱོར་སབ་སི་ཀ་རའིབ་གཅིག་གིས་ར་ཡང་ཁོ་སེམས་ཤུགས་འཕར་ནས་མ་འོངས་པ་ལ་ཡོང་རྒྱུ་བདེ་བ་ལ་ཁོ་གི་གཞས་ཡག་པོ་དེ་འདྲ་བཏང་ཡ་རེད་ཤག་རོ། ངས་ཧ་གོ་འདུག་ར། ཁོ་གཞས་ཚིག་བཟོ་སྟངས་དང་ད་ལྟ་ནས་ར་གཞས་དང་པོ་ཁོ་ར་གཞས་ཚིག་བཟོ་སྟངས་དེ་ཚོ་གི་ཧ་གོ་འདུག་མི་དེ་ག་དཔེ་མི་སྲིད་གཞས་ཡག་པོ་བཏང་ཤག་ར། ཨ་ནི་ཚང་མ་ལོ་བསྟན་དར་ཨོ་ཕི་ཤལ་ག་ཅིག་ངས་ལིང་བཞག་གོ་ཌི་སི་ཀི་རིབ་ཤན་ནང་ལ་བཞག་གོ་ར། ཨ་ནི་ཁོ་རང་གཞས་ཕུལ་ཉན་སྙིང་བྲོ་ན་ཁོ་རང་གི་ཡུ་ཊུབ་ནང་ལ་ཡོད་རེད། ཨ་ནི་ཚང་མ་ལོ་རྒྱབ་སྐྱོར་བྱེད་རོགས་བྱེད། གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཡ་ཡ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། མུ་མཐུད་ནས་གཟིགས་རོགས་གནང་། གཞས་དེ་ཉན་དང་ཚང་མ་མཉམ་དུ། གཞས་མིང་ཁོ་རང་བསོད་ནམས་གླིང་རེད་ཤག་རོ། ཝའོ། ཉི་མིང་གི་ན་རྒྱུ་ཉི་མ་ཁབ་ཏུ་མིག་ལ་ཟུག་གི། ཆུ་སྐད་ཆ་ནག་པོ་ལ་དུ་སྐད་ཆ་ཁབ་ཏུ་སེམས་ལ་ཟུག་གི། ཆུ་སྐད་ཆ་ཐོབ་མ་སེམས་པ་ནང་གི་ཧོབ་ཏེ་ལག་གི། སློབ་སྦྱོང་དང་ག་ཚོད་ཡོད་ན་མི་ཚེ་དགོས་ཡ་འཇོག་གི་ལག་གི། ངའི་རོགས་པ་ཚང་མ་ཐོར་བུ་མོ་ཚང་མ་ང་ལ་ཁུག་སོང་། ག་ལ་རོགས་པ་ཚང་མ་ཐོར་སོང་ལ་བུ་མོ་ཚང་མ་ང་ལ་ཁུག་སོང་ལ། ཤར་དང་འབྱོར་ངེད་ནས་སེམས་པ་དེ་ནི་སྐྱོ། ངའི་ཕ་བའི་གྲོགས་རྒྱ་འདྲེ་དེ་ཚོ་ས་དེ་ངོ། རྒྱ་འདྲེ་དེ་ཚོ་ག་ར་རྒྱ་མི་གིས་ང་ཚོ་ས་ཆ་འཕྲོག་སོང་ལ་ཟེར་ཨ། དེ་ཚོ་ཚང་མ་ང་ཚོ་ཧ་གོ་ར་ང་དཔེ་སེམས་པ་ཡོད་སྐྱོ་སོང་ལ་ཟེར་བ། ཕ་ཡུལ་སྟོད་མངའ་རིས་ད་ལྟ་བསྡད་ས་བསོད་ནམས་གླིང་རེད། དེ་ཁོ་རང་ཕ་ཡུལ་སྟོད་མངའ་རིས་ནས་ཟེར་ཨ། བསྡད་ས་དེ་ད་ལྟ་ལ་དྭགས་བསོད་ནམས་གླིང་ལ་བསྡད་ཀྱི་ཡོད་ས་ཕོ་གསར་དང་དངོས་གནས་ཁོ་ར་དེ་གཞས་མིང་ཁོ་རང་བསོད་ནམས་གླིང་། ཝའོ་རེད་ཤག་གཞིས་ཆགས་དེ་ཆུང་ཆུང་མ་རེད་ཤོག་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་མཁན། འབྲོག་པའི་འཚོ་བ་ཡོད་མཁན། སོག་དགོན་གྱི་སྒོར་གཞས་འཁྲབ་མཁན། ཞོགས་ཟས་ལ་རྩམ་ཟ་མཁན། གཞིས་ཆགས་ལ་ཕེབས་ཤོག་ཕ་ཡུལ་བོད་ཀྱི་འཚོ་བ་ལེན། ཨ་མ་གཞིས་ཆགས་ལ་ཕེབས་ཤོག་ས་ལ་དྭགས་བསོད་ནམས་གླིང་ལ་ཕེབས་ན་ཁྱེད་རང་ཚོ་དོ་བོད་ལ་སླེབས་རྒྱུ་ནང་བཞིན་འཚོ་བ་སླེབས་ཀྱི་རེད། མི་དེ་ཚོ་ཟ་རྒྱུ་རྩམ་པ་དེ་འདྲ་ཟ་གི་རེད་ཟེར་བ། ཨ་ནི་མི་དེ་ཚོ་ནམ་ཞག་རྒྱུན་དུ་མི་བཟང་པོ་དང་མི་ཡག་པོ་ཡོད་རེད། ཨ་ནི་རོ། ཕར་ལ་ནི་གཞས་ཞབས་བྲོ་དང་དེ་ཚོ་ད་ག་རེ་ཡིན་ན་ད་སྲོལ་རྒྱུན་གྱི་བོད་ནང་གི་ད་ཅིག་ཡོད་ར། འདི་ཚང་མ་ཉམས་ལེན་བྱེད་མཁན་ཅིག་རེད་ས། ས་ཆ་འདི་ལ་བསྡད་མཁན་དེ་ཚོ་མི་དེ་ཚོ་རོ། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད། ལོ་ངོ་ད་མང་པོ་ཕྱིན་སོང་རྒྱ་མི་དེ་ཚོ་སྙིང་རྗེ་ཅིག་1959་ཕོ་གསར་ང་ཡི་སེམས་ལ་ཤར་གི། 1959་དེ་ག་དུས་ན་ང་ཚོ་དྲན་པ་བྱས་ཡོད་མ་རེད། བོད་མི་ཚང་མ་གི་སེམས་ནང་ལ་བཞག་དགོས་ཡ་དེ་གལ་ཆེ་བོ་རེད། ང་སེམས་པ་ན་ཤར་གི་འདུག་ས་ཁོ་རང་རོ། ལ་དུང་ཅི་གོ་སྤོ་པོ་མོ་མ་ཚོ་ཤེས་རྒྱ་མི་བོད་དུ་ས་པའི་སྐབས་ལ་སེམས་ན་ཞེ་སྡང་མཚམས་དེ་མཚམས་དེ་མང་དྲགས་སྙིང་རྗེ་བསམ་ཡ་མང་དྲགས་ཕ་ཡུལ་བོད་དེ་ང་ཚོ་རེད་ད་བོད་ཀྱི་བདག་པོ་བོད་མི་རེད། Yeah. ཡོད་དང་། ཞོགས་ཇ་ལ་པུ་རི། སྤོ་ལགས་དེ་གོ་རི་ཨེ། ང་གཉིས་ཀྱི་ཇོ་རི། ཏྲ་ཏྲ་གི་ག་རི་ཨེ། ཁ་ནང་ལ་བྱི་རི་དང་ལག་པ་སྒང་ལ་བི་རི། གྱོན་འདི་ནི་སྦྲང་རི་དང་འགྲོ་ས་འདི་ནི་ཨ་རི་ཨེ། མི་ཚེ་འདི་ཁྱད་མཚར་རེད་མི་རྣམས་དངོས་གནས་བྲེལ་ལ། སྤུ་གུ་ཆུང་ཆུང་ཞེ་ས་འདི་ནི་དངོས་གནས་ཁོ་རང་རྒྱལ་ལ་རུ། སྤུ་གུ་ཆུང་ཆུང་ཞེ་ས་འདི་ར་རྒྱལ་ལ་ལ་ཞེ་གི་རེད་ས་ད་མི་ཚང་མ་འགྲོ་ས་ནི་ཨ་རི་རེད་ས། ད་ཡོད་དུ་ཞེ་ཚིག་ཡོད་དུ་ཧ་ལས་པ་ར། ད་ནི་ཁོ་རང་དུ་གཞས་དང་པོ་གཉིས་པ་ཟེར་ར་ཧ་ལས་པ་ཡག་པོ་བཟོས་ཤག་དངོས་གནས་ཁོ་རང་གཞས་ཚིག་གཞས་ཚིག་དངོས་གནས་ཁོ་རང་དུ་གཞས་ཚིག་དཔེ་མི་སྲིད་ཀྱི་ར་ཧ་ལས་པ་ཡག་པོ་བྲིས་ཤག་ད་དངོས་གནས་ཁོ་རང་དུ་བསྟན་དར་ཁྱེད་རང་དངོས་གནས་ད་དུང་མུ་མཐུད་ནས་ད་ག་རང་གཞས་ཐོག་ཚུད་དུ་ལ་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་ལ་ཊེ་ལེན་ཊི་འདུག་ད་རོ། ཅན་གྱི་སྤྱོད་པ་འདི་ནི་དངོས་གནས་ཁོ་ར་པག་ལ་རེད། རྐུ་མ་རྐུ་ཉེ་ལག་པ་འདི་ནི་དངོས་གནས་ཁོ་ར་སྐྱག་ལ་རེད། ཤི་དང་ཡིན་ཡིན་ཡིན་གཞིས་ཆགས་བསོད་ནམས་གླིང་། ད་གང་ས་གང་རི་བསྐོར་ཡོད་སྐྱིད་བདེ་ལ་བསོད་ནམས་གླིང་། གཞིས་ཆགས་ལ་ཕེབས། ཨ་མ། གཞས་བཏང་ཡ་ཉིད་ཡིན་རེད་ཟེར་ར་བོད་ད་ལྟ་ལ་དྭགས་ཡུལ་གྱི་རི་དེ་ཚང་མ་གངས་རིས་བསྐོར་ཡོད་ཟེར། འདི་དཀྱིལ་མ་ལ་ང་ཚོ་བསོད་ནམས་གླིང་ཡོད་ས། ད་ལོ་ང་བསོད་ནམས་གླིང་ཕོ་གསར་རེད་ད། ད་ཁོ་གཞས་ཚིག་དངོས་གནས་ཁོ་གཞས་ཚིག་ཉན་ར་ཡང་དངོས་གནས་སྐྱིད་པོ་རེད་འདུག་སོ་སོ་ལུང་པ་མི་གཅིག་གི་གཞས་འདི་འདྲ་བཏང་ན་མ་རེད། ང་འདི་ངས་ཁོ་དང་པོ་གཞས་བཟོས་དུས་ར་ཁོ་པར་འགྲོ་མི་འདུག་བི་ཌིའོ་འགྲོ་རྒྱལ་སྒོ་ཅིག་དམིགས་བསལ་འདི་འདྲ་པར་འགྲོ་མི་འདུག་ད་ར། ཡིན་ན་ཁོ་གི་ད་ད་ལྟ་གཞས་འདི་བཟོས་ར། བསོད་ནམས་གླིང་ཐོག་བཟོས་ན་ཨ་ནི་བསོད་ནམས་གླིང་གཅིག་ཡིན་པ་ར་ར། འོ་དེ་བྱས་ནས་ད་ལགས་སེ་འདྲ་བྱེད་དུས་ལ་ཁོ་རང་ལ་དྭགས་ཕོ་གསར་ཅིག་རེད་ཤག་ར། འདི་ངས་ངའི་གཞས་དང་པོ་ཁོ་རང་གཅིག་བཟོས་དུས་རོ། འདི་དཔེ་མི་སྲིད་ཡག་པོ་བཟོས་ཤག་ངས་ཁྱེད་རང་ཚོ་ལ་སྟོན་ཡིན་རོ། ད་དུང་ཁོ་རང་གཞས་དེ་འབྲོག་པ་གི་ད་སོ་སོ་གི་ད་ཉི་མ་རྟག་པར་ལས་ཀ་བྱེད་ཡ་ཆོག་ར་ཚང་མ་དཔེ་མི་སྲིད་ཀྱི་འདི་རོ་བོད་ནང་བཞིན་ཡོད་རེད། ད་འདི་ངས་ཧ་གོ་གི་ཡོད་རོ། ད་འདི་ཕི་ལིང་ལེན་ཐུབ་ཀྱི་འདུག་རོ། ཁྱེད་རང་ཚོ་ཡང་ལ་དྭགས་སླེབས་མེད་པ་དེ་འདྲ་ན་ལ་དྭགས་ལ་ཤོག་ས་སྐོར་ར་རྒྱག་ག་བོད་ནང་བཞིན་ཕི་ལིང་ལེན་གྱི་ད་རོ། ཕ་ཡུལ་བོད་ཀྱི་འཚོ་བ་ལེན་ཞིག་ཨེ། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད་ཨེ། རི་རྒྱབ་ལ་ལ་ཅིག་ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད་རེད། ལ་དྭགས་ཀྱི་ཡུལ་དེ་ཡོད་རེད། ཕོ་གཞིས་ཆགས་དཀྱིལ་ལ་ཡོད་རེད། རྒྱ་ཤོག་དང་12་ཡོད་རེད། བྱང་ཐང་ཁ་ཡང་མང་པོ་ཡོད་རེད། མི་རྣམས་དངོས་གནས་བཟང་པོ་དང་དངོས་གནས་ཁོ་ར་དྲང་པོ་ཡོད་རེད། འཚོ་བ་ཤེས་ཡ་འདོད་པ་ལས་སྐྱིད་སྡུག་ག་ལ་པོ་དེ་ན། ཕ་ཡུལ་བོད་དེ་གང་ཡིན་དུས་དུ་ཕོ་གསར་ང་ཡི་སེམས་པ་ན། འཚོ་བ་ཤེས་ཡ་འདོད་པ་ལས་སྐྱིད་སྡུག་ག་ལ་པོ་དེ་ན། ཕ་ཡུལ་བོད་ལ་གང་ཡིན་དུས་དུ་ཕོ་གསར་ང་ཡི་སེམས་པ་ན། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་དེ་ས་བསོད་ནམས་གླིང་རུ། གཞིས་ཆགས་དེ་ཆུང་ཆུང་མ་རེད། ཤོག་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་ངེས། འབྲོག་པའི་འཚོ་བ་ཡོད་མཁན། སོག་དགོན་གྱི་སྒོར་གཞས་འཁྲབ་ངེས། ཞོགས་ཟས་ལ་རྩམ་ཟ་ངེས། གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ཀྱི་འཚོ་བ་ལེན་ཞིག་བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད། གཞས་ག་འདྲ་འདུག་གཞིས་ཆགས་ལ་ཕེབས་ཤིག་ཕ་ཡུལ་བོད་ལ་ཡོད་པའི་འཚོ་བ་ལེན་ཞིག Welcome to བསོད་ནམས་གླིང་། བོད་ལ་ཡོད་པའི་འཚོ་བ་ལེན་ཞིག་བསོད་ནམས་གླིང་ཟེར། ཁྱེད་རང་ཚོ་གཞས་དེ་ཡག་པོ་འདུག་ན་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་བྱེད་རོགས། འདི་གཞས་ཚང་མ་ཁོ་རང་བསྟན་དར་ཨོ་ཕི་ཤལ་ནང་ལ་ཡོད་ད། གཞས་བཏང་མཁན་སིང་གར་དངོས་གནས་ཤོད་རོགས། ད་ལྟ་ངས་དེ་རི་ཨེག་ཤན་བཟོ་གོ་ར། ཁྱེད་རང་ཚོ་གཞས་དངོས་གནས་བཏང་མཁན་སུ་ཡིན་ལ་འདི་རེད། བསྟན་དར་ཨོ་ཕི་ཤལ་ལ་ནི་ཡུ་ཊུབ་ནང་ཡོད་རེད་རོ། རྒྱབ་སྐྱོར་གནང་རོགས་གནང་ཚང་མ་ལོ་རོ། ཧ་ལས་པ་གཞས་ཡག་པོ་བཏང་ཤག་རོ། བསྟན་དར་ཁོ་རང་དངོས་གནས་བསྟན་དར་ཨོ་ཕི་ཤལ་གྱི་གཞས་དཔེ་མི་སྲིད་ཡག་པོ་བཏང་ཤག་གཞས་ཚིག་དེ་ཚོ་ཧ་ལས་པ་ཡག་པོ་འདུག་རོ། ཚང་མ་ལོ་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱེད། ད་ལྟ་ཁོ་རང་སབ་སི་ཀ་རའི་བར་དེ་འདྲ་ཞེ་དྲག་མི་འདུག་རོ། ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་ཅིག་བྱེད་ཤེས་ན་རྒྱལ་ཡོང་བ་ར། ཨ་ནི་ཁོ་རང་ཚོ་ཁོ་རང་གཞས་པ་ཅིག་ཡིན་པ་ཆ་ནས་ར། ད་ལྟ་རེ་པར་གསར་པ་རེད་དོ། ད་ལྟ་གཞས་བཏང་མཁན་དཔེ་མི་སྲིད་མང་པོ་ཡོད་ད་ར། ད་འདི་ནང་ནས་ཡང་ཁོ་རང་ད་ལྟ་དུས་ཚོད་ལ་སྤེལ་བའི་རོ། གཞོན་སྐྱེས་དངོས་གནས་ཁོ་རང་དེ་འདྲའི་ཐོག་ལ་པི་ལེཊ་ཕོམ་ལ་ལངས་ནས་ར། ཧ་ལས་པ་གཞས་ཡག་པོ་བཏང་ཤག་ར། འདི་ནང་བཞིན་བཏང་བ་མ་ཤེས་གཞས་ཚིག་དེ་ཚོ་ཧ་ལས་པ་གི་ཡག་པོ་འདུག་རོ། ག་རེ་ཡིན་ན་ད་བོད་མི་རིགས་དང་ག་རེ་སྐོར་ལ་ཡིན་ནའི་ར། ཚིག་དེ་ཚོ་ཧ་ལས་པ་གི་མི་གི་སེམས་ལ་འབབ་པོ་དོ། ཡག་པོ་བཟོས་ཤག་ར། ཁྱེད་རང་ཚོ་ངའི་གཞས་དེ་ཉན་མེད་ན་ཉན་རོགས་གནང་། གལ་སྲིད་ཁོ་རང་ཅེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁྱེད་རང་ཚོ་གི་སབ་སི་ཀ་རའིབ་གཅིག་གིས་ཨ་ནི་སེམས་ཤུགས་འཕར་གི་རེད། མ་འོངས་པ་ཡོང་རྒྱུ་དེ་བ་གཞས་ཡག་པོ་དེ་འདྲ་བཟོ་གི་ད་བསྟན་དར་ཨོ་ཕི་ཤལ་གི་དངོས་གནས། ཨ་ནི་ལགས་ད་དུང་ཨ་ནི་མཐའ་མ་དེ་ཨ་ནི་བསྟན་དར་ཨོ་ཕི་ཤལ་ཁྱེད་རང་གཞས་དཔེ་མི་སྲིད་ཡག་པོ་བཟོས་ཤག་ཨ་ནི་ངའི་ངོས་ནས་ཁྱེད་རང་ལ་ད་ལ་དྭགས་གཅིག་པ་གཞན་པའི་ཆ་ནས་རོ། ཁྱེད་རང་ལ་ཐུགས་རྗེ་གནང་ལབ་ཡིན། གཞས་ཚིག་དཔེ་མི་སྲིད། གཞས་དེ་ཉན་ལ་དཔེ་མི་སྲིད་སེམས་པ་སྐྱིད་པོ་བྱུང་སོང་ར། ལ་དྭགས་ལ་དེ་འདྲ་གཞས་འདྲ་བཟོས་ན་མ་རེད། སོ་སོ་ལུང་པ་ལ་གཞས་ཅིག་བཟོས་ན་སུས་ན་དགའ་གི་ར་མ་རེད། འོ་ཡ་ཡ་ནི་ཐུགས་རྗེ་གནང་ལབ་ཡིན་རོ། ཨ་ནི་མཐའ་དོན་དུ་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་ཡ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་འདུན་དེ་བྱས། ཨ་ནི་ཚང་མ་ལ་བོད་རྒྱལ་ལོ། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཡོད། ཡ་ཡ་ནི་ཚང་མ་ཆག་པོ་གནང་། བཱའི་བཱའི། ཨ་ནི་ང་ཚོ་གཞས་མའི་བརྙན་ཐུང་ལ་མཇལ་གོ། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། བཱའི་བཱའི་ཚང་མ། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་བས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་འདི་མུ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal. ནོར་ར་ཧོ།